སྔ་མོ་59འི་ལོ་ལ་ང་ཚོ་བཙན་བྱོལ་བ་སླེབས། དེ་ནས་66ནས་ཨ་ནི་ང་ཚོ་གཞིས་ཆགས་འདི་ཚུགས་པ་རེད། དང་པོ་དེ་ཨ་ནི་སྦེ་ལ་ཀོ་པི་ས་ཁུལ་ལ་ཡ། ད་ངས་ལབ་ང་འདི་ལབ་སྙིང་འདོད་སོང་། དེ་དུས་ཨ་ནི་མངའ་སྡེ་དེ་མའི་སོར་བྱས་ནས་མའི་སོར་མངའ་སྡེ་ཨ་ནི་ཅིཕ་མི་ནི་སི་ཊར་དེ་ཨ་ནི་མི་སི་ཊར་ནི་ཇ་ལིང་ག་པ་བྱས་ནས་56ལོ་ནས་ངས་ངོ་ཤེས་པ་ཡིན། 56ཨ་ནི་སངས་རྒྱས་མྱང་འདས་ཀྱི་དུས་ཆེན་ལ་ཡ། དེ་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ང་སྦེང་ལོར་ལ་སླེབས་པ་རེད། དེ་དུས་མི་སི་ཊར་ནི་ཇ་ལིང་ག་པ་དེ་དུས་ནས་ང་ངོ་ཤེས། གཅིག་གི་བོད་དོན་གྱི་ཐོག་ལ་དམིགས་བསལ་གྱི་ད་ཐུགས་སྣང་གནང་མཁན། པའི་ཤ་ཚ་རྒྱབ་སྐྱོར་གནང་མཁན་དེ་འདྲ་ཅིག་ཡོད། ཨ་ནི་59འི་ལོ་ལ་ང་ཚོ་བཙན་བྱོལ་བ་ཆགས། ཨ་ནི་ད་བོད་མི་ག་ལ་གང་འཚམ་ཅིག་ད་ཅིག་བཙན་བྱོལ་ལ་ཚུར་འབྱོར་བ་ཅིག་ཡོད་དུས་ད་དེ་ཡི་དེ་ཕར་ཅིག་ཡུན་རིང་ད་བསམ་བློ་བཏང་དགོས་དུས་ཙང་ནས་གང་ལྟར་ནམ་རྒྱུན་ནས་ཨ་ནི་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ནས་ང་ཚོ་འདུག་སེ་བྱས་ནས་ང་ཚོས་ད་ཅིག་བོད་དོན་གྱི་ང་ཚོ་འཐབ་རྩོད་བྱེད་ཡ་དེ་ཨ་ནི་ལོ་གཅིག་གཉིས་ནང་ལོགས་ལ་འགྱུར་བ་ཐོན་ཟེར་ཡ་དང་གྲུབ་འབྲས་ཐོན་ཟེར་ཡ་དེ་ཁག་པོ་རེད། བྱས་ཙང་ཀ་ཅིག་ལོ་པའི་བཅུ་ཕྲག་ཁ་ཤས་འགོར་རེ་ཡིན་ནའི་ང་ཚོ་དེ་བརྟན་པོ་བྱས་ནས་བསྡད་ཐུབ་ཡ་ཅིག་གི་འདུག་བྱས་ནས་ཨ་ནི་གཞིས་ཆགས་ས་ཆ་དེ་དུས་ནེ་རུ་བཞུགས་ཡོད་རེད། ནེ་རུ་ལ་བཞུགས། ནེ་རུས་ཐུགས་ཁུར་ཞེ་དྲག་བཞེས། ཨ་ནི་མངའ་སྡེ་ད་གའི་ཨ་ནི་ནི་ཇ་ལིང་ག་པ་གི་ཐུགས་ཁུར་ཞེ་པོ་བཞེས་བྱས། ཨོ་འདུག་བྱས་ནས་ཨ་ནི་མའི་སོར་མངའ་སྡེའི་ལྷོ་རྒྱུད་ནས་ཨ་ནི་སྦེ་ལ་ཀོ་པི་ས་ཆ་དང་བྱང་རྒྱུད་ནས་ཨ་ནི་མོན་གྷོ་ས་ཆ་དེ་ཡི་དེ་འདུག་བྱུང་བ་རེད། ཨོ་ད་དེ་གཞིས་ཆགས་ཐོག་མ་ཚུགས་པའི་ཁ་ཐུག་ལ་ང་དེ་སླེབས་པ་རེད། ཨེ་འདི་དེ་དུས་གུར་ནང་བསྡད་བྱས་འདུག་བསྡད་པ་ཡིན། དེ་དུས་སྙིང་རྗེ་ད་དང་པོ་ང་ཚོ་གཞིས་ཆགས་ཡོང་མཁན་ཚོ་དེ་ཨེ་ནི་ཚ་བ་དེ་དཀྱིལ་ལ་ཡ་ཤིང་གཅོད་འབྲེག་བྱེད་ཡ་ད། ཨ་ནི་ཤིང་གཅོད་འབྲེག་ཚར་ནས་མེ་སྲེག་བཏང་བྱས་ཚ་བ་དེ་དཀྱིལ་ལ་འདུག་བསྡད་ཀྱི་ཡོད་རེད། དེ་དུས་ངས་དེ་ཁོ་ཚོ་ལས་ཀ་བྱེད་ས་དེ་ཡོང་བྱས་འདུག་སེ་ཡིན། བྱས་ད་གང་ལྟར་གཞི་མེད་སའི་ས་ཆ་གཅིག་ནས་ང་ཚོ་གཞི་ནས་གཅིག་གི་བོད་མི་གཞིས་ཆགས་ཀྱི་ས་ཆ་ཞིག་ཡར་ཚུགས། ཐོག་མར་གུར་དང་སྨྱུག་ཁང་རེད། དེ་ནས་ག་ལེ་ག་ལེ་ལ་ཁོ་ཡར་རྒྱ་རུ་ཡར་འདུག་སྤུས་ཀ་རུ་དག་རུ་ཕྱིན། ཡར་རྒྱ་རུ་འདུག་སྐྱེས། ཨ་ནི་གཞིས་ཆགས་ཀྱི་གནས་སྟངས་གཅིག་སྲ་བརྟན་རུ་ཆགས་པའི་མཚམས་ལ་ཡ། ཨ་ནི་ང་ཚོ་སྦག་ས་ཆོས་སྒར་ཁ་ཐུག་དེ་ད་མཐུན་རྐྱེན་གཙོ་བོ་སྐྱོ་བོ་ས་ཆ་ཚ་བ་ཆེན་པོ་ཅིག་དེ་འདྲ་གི་ནད་པ་མང་པོ་ཞེ་པོ་ཆགས་བྱས་འདུག་བྱས་ནས་ད་ང་ཚོ་ད་གཞིས་ཆགས་ཀྱི་ཅིག་ས་ཆ་ད་བོད་ཀྱི་སོ་སོ་བོད་ཀྱི་རང་བདག་རུ་བྱས་བྱས་འདུག་སེ་ཡོད་པ་ཡིན་དུས་ད་དེའི་ནང་ལ་ཨ་ནི་ཁོ་རིམ་པས་ཀྱི་འཛུགས་སྐྲུན་བྱེད་ཡག་གི་ཁོ་གོ་སྐབས་དང་ཆ་རྐྱེན་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གཞིས་ཆགས་ནང་ལ་ཡ་སྦག་ས་ཆོས་སྒར་གྱི་དགེ་འདུན་པ་ཚོ་ཨ་ནི་དེ་ནས་ཚུར་ཅིག་སྤོ་ཡག་དེ་བྱས་ན་ཨོ་འདུག་བྱས་ནས་ཨ་ནི། འབྲས་སྤུངས། ཨ་ནི་སེ་ར། དགའ་ལྡན། ཨོ་འདུག་བྱས་ནས་ཨ་ནི་ད་གཞིས་ཆགས་དེ་ནང་ལ་འདུག་ཚུགས་རེད། ཨ་ནི་བྱས་ནས་ད་རིམ་པས་རིམ་པས་རིམ་པས་ཀྱི་ཨ་ནི་གང་ལྟར་མི་མང་ཚོའི་ཅིག་གནས་སྟངས་ཡང་ཅིག་ག་ལེ་ག་ལེ་ལ་ད་ཕྲན་བུ་ཕྲན་བུ་ཡར་དྲག་ཏུ་འགྲོ་བསྡད་ཡག་ཅིག་བྱས་བྱས་འདུག་སེ་རེད། ཨ་ནི་དེ་དགེ་འདུན་གྱི་སྡེ་ཞིག་རིས་སུ་མེད་པའི་ད་ཆོས་སྒར་འདུག་སེ་ཚུགས་བྱས། ཨ་ནི་སྐབས་དེ་པད་ནོར་རིན་པོ་ཆེ་ཡོད་རེད། ཅིག་ཨ་ནི་རྒྱ་གར་ཤར་ནས་ཚུར་བྲོས་ཕེབས་བྱས་འདུག་ས་རེད། ཨ་ནི་དེ་ནས་དེ་མི་གི་རྣམ་གྲོལ་གླིང་དང་མི་གི་བཤད་གྲྭ་རིན་པོ་ཆེ་ཚུགས་གནང་བྱས། ཞེ་དྲག་ཡག་པོ་ཡིན། མི་གཞི་ད་ག་རེ་གནའ་རེད་ཤེས་རེད་ཅེས་མི་གི་སླེབས་ཀྱི་རེད་ད། ཨོ་འདུག་ཟེར་བྱས། བྱས་ང་ཚོ་ད་ཆོས་སྒར་དེ་རེད་འདུག་གཞི་མེད་ས་ཅིག་ལ་གཞི་ཅིག་ཡར་ཚུགས། འདི་དེ་རིམ་པས་ཀྱི་ཅིག་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་བཞེངས་ཡག་གི་མཚོན་པའི་སྣོད་ཀྱི་བཀོད་པ་དེ་དེ་འཛུགས་སྐྲུན་རུ་ག་ལ་གང་འཚམ་བྱུང་ཡོད་རེད་ལ། ད་གལ་ཆེ་ཤོས་སློབ་གཉེར་རེད། ཨ་ནི་བཤད་གྲྭ་ཁག་དེ་གི་དེ་གི་ད་སློབ་གཉེར་ད་འདས་པའི་ལོ་55་གྲངས་དེ་ནང་ལ་ད་ཡག་ཐག་ཆོད་ཟེར་བ་རེད། ད་དུང་ཡིན་ན་ཡང་ཅིག་གལ་ཆེ་ཤོས་ཅིག་དགོན་པ་དེ་འདྲ་ཅིག་བཙུགས་པའི་དགོས་དོན་དེ་ཨ་ནི་སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ཤེས་རྒྱུད་ལ་ཡོད་པ་ཅིག་དགོས་རེད་མ་གཏོགས་ཕྱི་ལོགས་ལ་ཁང་པ་བརྩིགས་པ་ཡོད་པ་ཅིག་དགོས་ཀྱི་ཕན་གྱི་མ་རེད། ས་དེ་འདྲ་ཡིན་དུས་ད་ཕྱིའི་འཛུགས་སྐྲུན་བྱས་པ་དང་ཆབས་ཅིག་ད་ནང་གི་འཛུགས་སྐྲུན། ད་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན། ད་ཨ་ནི་ལུང་སྡེ་སྣོད་གསུམ་གྱི་འཆད་ཉན། ལམ་བསླབ་པ་གསུམ་གྱི་ཉམས་ལེན། འོ་ད་དེ་འདྲའི་གི་བཤད་སྒྲུབ་གཉིས་པོ་དེ་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་གསོན་པོར་གནས་ཐུབ་པ་ཅིག་ཡོད་ན་བསྟན་པ་འཛིན་པ་དེ་ལ་ཟེར་གྱི་རེད།